NATO is busted. ད་རེས་ཉེ་ཆར་རེས་གཟའ་སྤེན་པའི་ཉིན་མོ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཙོ་བོ་སྟེ་ཌོ་ནལ་ཊམ་གྱིས་འོས་བསྡུའི་ལས་འགུལ་སྤེལ་བའི་སྐབས་སུ་གཏམ་བཤད་གནང་པའི་ཟུར་འཕྲོས་སུ། ཡུ་རོབ་ཀྱི་རྒྱལ་ཁབ་འགའ་ཤས་ཀྱིས་སོ་སོའི་བདེ་འཇགས་ཀྱི་ཆེད་དུ་བསྡུ་བྱའི་འགྲོ་གྲོན་མ་དངུལ་དེ་དག་མ་སྤྲད་པར་ཨ་མི་རི་ཀ་ནས་ཁེ་ཕན་ལེན་ཐབས་བྱེད་ཀྱི་འདུག་ཅེས་གསུངས་ཡོད་པ་རེད། And one of the presidents of a big country stood up. རྒྱལ་ཁབ་ཆེན་པོ་ཞིག་གི་སྲིད་འཛིན་གྱིས་ཡར་ལངས་ནས། གལ་སྲིད་ང་ཚོས་བསྡུ་བྱའི་དངུལ་མ་སྤྲད་པ་དང་ང་ཚོ་ལ་ཨུ་རུ་སུས་བཙན་རྒོལ་བྱས་པ་ཡིན་ན། ཁྱེད་ཚོས་ང་ཚོ་སྲུང་སྐྱོབ་བྱེད་ཀྱི་རེད་པས་ཅེས་དྲིས་བྱུང་། ངས་དེའི་ལན་དུ། གལ་སྲིད་འགྲོ་གྲོན་མ་དངུལ་མ་སྤྲད་པ་ཡིན་ན་ང་ཚོས་སྲུང་སྐྱོབ་བྱེད་ཀྱི་མ་རེད། འགྲོ་སོང་གི་བསྡུ་བྱ་དངུལ་དེ་དག་སྤྲོད་དགོས་ཀྱི་རེད་ཅེས་ལབ་པ་ཡིན། དེ་ལྟར་ན་ཡང་ཌོ་ནལ་ཊམ་གྱིས་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ལ་དགའ་ཞེན་ཆེ་བའི་བསམ་ཚུལ་དང་། ནཱ་ཊོ་དམག་དོན་སྒྲིག་འཛུགས་ལ་བློ་དོགས་བྱེད་ཚུལ་འདི་དག་ནི་སྤྱིར་བཏང་གནས་ཚུལ་གསར་པ་ཞིག་མ་ཡིན་ཀྱང་། ད་རེས་ཁོང་གིས་ནཱ་ཊོ་དམག་དོན་སྒྲིག་འཛུགས་ཀྱི་རྒྱལ་ཁབ་ཞིག་གི་ཐོག་ལ་བཙན་རྒོལ་བྱེད་རྒྱུར་སེམས་ཁུར་བྱེད་པའི་གཏམ་བཤད་འདི་ལ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་དེ་སྔ་དང་མི་འདྲ་བའི་ངར་ཤུགས་ཆེན་པོས་བརྡ་ལན་གནང་ཡོད་པ་རེད། ནཱ་ཊོ་དམག་དོན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡན་སི་ཊོལ་ཊེན་བྷག་གིས་གསལ་བསྒྲགས་ཀྱི་ནང་ལ། མཐུན་ཕྱོགས་རྒྱལ་ཁབ་ཚོས་ནང་ཁུལ་སྲུང་སྐྱོབ་བྱ་རྒྱུ་མིན་པའི་གཏམ་བཤད་བྱེད་ཚུལ་འདི་ཡིས་ཨ་མི་རི་ཀ་ཐེ་བའི་ང་ཚོ་ཚང་མའི་བདེ་འཇགས་སྲུང་སྐྱོབ་ལ་གནོད་སྐྱོན་བྱ་རྒྱུ་མ་ཟད། ཨ་མི་རི་ཀ་དང་ཡུ་རོབ་ཀྱི་དམག་མི་རྣམས་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གི་རེད་ཅེས་གསུངས་ཡོད་པ་རེད། ད་ག་ནང་བཞིན་ཡུ་རོབ་མནའ་འབྲེལ་གྱི་ཕྱི་སྲིད་གཙོ་འཛིན་ཇོ་སེབ་བོ་རེལ་གྱིས་གསུངས་དོན། Let's be serious. ང་ཚོས་ཉེན་གཟབ་བྱེད་དགོས་ཀྱི་རེད། ནེ་ཊོ་དམག་དོན་ཆིངས་ཡིག་སྒྲིག་འཛུགས་འདི་འཚོ་གནས་བྱེད་ཐུབ་མིན་ལ་མ་ལྟོས་པར། ཨ་མི་རི་ཀའི་ནང་ལ་སྲིད་འཛིན་འོས་བསྡུ་གི་དུས་རིང་འདི་ལ་འཆལ་གཏམ་གྱི་བསམ་ཚུལ་འདྲ་མིན་ལ་ང་ཚོས་བརྡ་ལན་བྱེད་འདོད་མེད། Comes during this electoral campaign in the US. ཌོ་ནལ་ཊམ་གྱི་གཏམ་བཤད་བྱེད་ཚུལ་འདི་དག་ལ་ལྟོས་མེད་ཀྱིས། སྔོན་འཕྲལ་དུ་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་འཐུས་མི་རྒྱལ་ཁབ་ཚང་མས་བདེ་སྲུང་གི་ཆེད་དུ་འགྲོ་གྲོན་བསྡུ་བྱའི་དངུལ་གྱི་ཐད་ལ་ཉུང་ཆད་ཀྱི་དངུལ་བུན་ཡོད་མཁན་རྒྱལ་ཁབ་མེད་པ་དང་། ཕྱི་ལོ་2014ནང་ལ་ནེ་ཊོ་དམག་དོན་མཐུན་ཕྱོགས་རྒྱལ་ཁབ་ཚང་མས་ཕྱི་ལོ་2024ནང་ལ་རྒྱལ་ཁབ་སོ་སོའི་ཁྱོན་བསྡོམས་ཐོན་འབབ་ཀྱི་བརྒྱ་ཆ་2བདེ་འཇགས་སྲུང་བྱའི་ཆེད་དུ་འགྲོ་སོང་གཏོང་རྒྱུའི་ཁས་ལེན་ཀྱང་བྱས་ཡོད་པ་རེད། འོན་ཀྱང་ལོ་རྒྱུས་མཁས་པ་ཞིག་གིས་གསུངས་དོན་བྱས་པ་ཡིན་ན། ཌོ་ནལ་ཊམ་གྱིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོ་ལ་དེང་སྐབས་ཨུ་རུ་སུ་ལ་ཁ་གཏད་དམག་འཐབ་བྱེད་བཞིན་པ་ཡུཀ་རེན་ལ་ཨ་མི་རི་ཀའི་དམག་དོན་རོགས་རམ་དེ་དག་བཀག་འགོག་བྱེད་རྒྱུར་བརྒྱུད་སྐུལ་བྱས་ཡོད་པ་རེད། American policy is to some degree already. སྤྱི་མཐུན་ཚོགས་པའི་འགོ་ཁྲིད་ཌོ་ནལ་ཊམ་ཡིན་པ་དང་། ད་ག་ནང་བཞིན་ཌོ་ནལ་ཊམ་སྲིད་འཛིན་འོས་མི་ཞིག་ཡིན་པའི་རྐྱེན་གྱིས་ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་གང་འཚམ་འགྲོ་བཞིན་པ་རེད། ད་ལྟའི་གཏམ་བཤད་བྱེད་ཚུལ་འདི་དག་ལ་བལྟས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་གཞིགས་ཏེ། ཡུཀ་རེན་གྱི་ནང་ལ་དམག་འཁྲུག་འདིའི་ཐད་ལ་ཡུ་རོབ་གཅིག་པུས་ཨུ་རུ་སུ་ལ་ཁ་གཏད་གདོང་ལེན་བྱེད་དགོས་ཆགས་སྲིད་པའི་རྣམ་པ་ཅིག་སྟོན་གྱི་ཡོད་རེད། འོན་ཀྱང་ཡུ་རོབ་ཀྱི་ཐོག་ལ་མཁས་པ་ཞིག་གིས་འདི་ག་བྷི་ཨོ་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་བྱས་ན། འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ཨ་མི་རི་ཀས་ཡུ་རོབ་ཀྱི་བདེ་འཇགས་སྲུང་སྐྱོབ་འགན་སྲུང་གནང་ཡོད་པ་ལྟར། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ནེ་ཊོ་དམག་དོན་སྒྲིག་འཛུགས་སྲུང་སྐྱོབ་བྱེད་རྒྱུའི་སྲིད་ཇུས་ཁག་ཅིག་གཏན་འབེབས་གནང་ཡོད་པ་རེད། And in fact, in 2023, as སྔོན་འཕྲལ་དུ་ཕྱི་ལོ་2023གྱི་ནང་ལ་རྒྱལ་དོན་བདེ་སྲུང་བཀའ་འཁྲོལ་གྱི་ཁྲིམས་གཞིའི་ཆ་ཤས་སུ། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་སུ་ཡིན་པར་ལྟོས་མེད་ཀྱིས་གྲོས་ཚོགས་ཀྱི་བཀའ་འཁྲོལ་མེད་པར་རང་ཉིད་གཅིག་པུས་ནེ་ཊོ་དམག་དོན་སྒྲིག་འཛུགས་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱེད་མི་ཆོག་པའི་ཆ་རྐྱེན་ཞིག་གཏན་འབེབས་གནང་ཡོད་རེད། འོན་ཀྱང་ཆབ་སྲིད་མཁས་པ་གཞན་འགའ་ཞིག་གིས་གསུངས་དོན་བྱས་ན། མ་འོངས་པ་ལ་སྲིད་འཛིན་ཞིག་གིས་འཇར་མ་ནི་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱ་རྒྱུའམ། ཡང་ན་ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་ཐུན་མོང་བདེ་འཇགས་སྲུང་སྐྱོབ་ཀྱི་དོན་ཚན་ལྔ་པའི་འོག་ལ་ཨ་མི་རི་ཀས་འགན་དབང་དང་ལེན་བྱེད་དགོས་མིན་གྱི་ཐད་ལ་དོགས་འཆར་བཏོན་པ་སོགས་བརྒྱུད་ནས། ཨ་མི་རི་ཀས་ནེ་ཊོ་དམག་དོན་སྒྲིག་འཛུགས་ནས་དངོས་སུ་ཕྱིར་འཐེན་མ་བྱས་ཀྱང་། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་འདིའི་ནུས་ཤུགས་ཇེ་ཆུང་དུ་གཏོང་རྒྱུའི་ཐབས་ལམ་གཞན་ལག་ལེན་བསྟར་སྲིད་པ་རེད། ནེ་ཊོ་དམག་དོན་སྒྲིག་འཛུགས་ཀྱི་རྩ་འཛིན་དོན་ཚན་ལྔ་པའི་འོག་ལ། འཐུས་མི་རྒྱལ་ཁབ་ཞིག་གི་ཐོག་ལ་རྒྱལ་ཁབ་གཞན་ཞིག་གིས་དྲག་རྒོལ་བྱས་པ་ཡིན་ན། མཐུན་ཕྱོགས་འདིའི་རྒྱལ་ཁབ་ཚང་མས་སྲུང་སྐྱོབ་བྱེད་དགོས་པའི་ཆ་རྐྱེན་ཞིག་གཏན་འབེབས་བྱས་ཡོད་པ་རེད། རྩ་འཛིན་དོན་ཚན་ལྔ་པ་འདིས་9 པའི་11གི་ཉིན་མོ་ཨ་མི་རི་ཀའི་ཐོག་ལ་འཇིགས་སྐུལ་བའི་གཏོར་རྒོལ་གྱི་སྐབས་སུ་རྩ་འཛིན་དོན་ཚན་ལྔ་པ་དེ་ལག་ལེན་བསྟར་ཡོད་པ་རེད། གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།